དེང་རབས་ཅན་གྱི་འཛམ་གླིང་འདིའི་ནང་ལ་ལོ་འཁོར་གཅིག་རྫོགས་མཚམས་དེ་ཡིས་ང་ཚོའི་མི་ཚེའི་ནང་ལ་ཁྱད་པར་དེ་ཙམ་ཡོང་གི་མེད་ཀྱང་། ཡིན་ན་ཡང་མིའི་ལོ་རྒྱུས་ཕལ་ཆེ་བ་དེ་ནི་སོ་ནམ་ཞིང་པའི་སྤྱི་ཚོགས་ཤིག་གི་ནང་ལ་ལོ་རེའི་སྟོན་འབྲས་བསྡུ་ལེན་གྱི་མི་ཚེ་ཞིག་བསྐྱལ་ཡོད་པ་རེད། དེ་ཡང་མིའི་སྤྱི་ཚོགས་ཀྱི་ལོ་རྒྱུས་ཀྱི་སྔ་ཤོས་ལྟར་བྱས་པ་ཡིན་ན། ལོ་གསར་པའི་ཆེད་དུ་དམ་བཅའ་འཇོག་ཚུལ་འདི་ནི་གནའ་བོའི་བེ་བི་ལོ་ནིན་དུས་རབས་ཀྱི་ནང་ལ་བྱུང་ཡོད་པ་རེད། ལོ་རེའི་སྟོན་འབྲས་འདེབས་ལས་ཀྱི་ནམ་དུས་སུ་ཨ་ཀེ་ཐོ་དུས་ཆེན་གྱི་སྐབས་ལ་རྒྱལ་ཁམས་ཀྱི་ཐོག་ལ་རྒྱལ་པོའི་དབང་སྒྱུར་དེ་སླར་གསོ་བྱེད་པ་དང་། མི་རྣམས་ཀྱིས་དངུལ་བུན་སྤྲོད་འཇལ་དང་སྔ་གཡར་བྱས་པའི་ཞིང་ལས་ཀྱི་ཡོ་བྱད་རྣམས་ཕྱིར་སློག་བྱེད་རྒྱུའི་དམ་བཅའ་འཇོག་པ་སོགས་བྱེད་ཀྱི་ཡོད་པ་རེད། བེ་བི་ལོ་ནིན་དུས་རབས་ཀྱི་ནང་ལ་ཟླ་བ་12ཀྱི་ལོ་ཐོ་བརྩི་སྲོལ་འདི་ནི་གནའ་བོའི་སྤྱི་ཚོགས་གཞན་ཁག་གིས་ཀྱང་རྗེས་འཛིན་བྱས་ཡོད་པ་དང་། རོམ་རྒྱལ་ཁབ་ཀྱི་མི་ཚོས་མགོ་གཉིས་ཅན་གྱི་ལྷ་སྲུང་ཞིག་གི་མདུན་དུ་ལོ་གཉིས་པ་དེ་རྒྱབ་སྐྱོར་དང་ལོ་གསར་པའི་ནང་ལ་མདུན་སྐྱོད་བྱེད་རྒྱུའི་དམ་བཅའ་འཇོག་སྲོལ་ཡོད་པ་རེད། ལྷ་སྲུང་དེའི་མིང་ལ་ཇཱ་ནུ་སི་ཟེར་གྱི་ཡོད་པ་དང་། དེང་སང་འཛམ་གླིང་གི་ལོ་ཚིགས་འདིའི་ནང་ལ་ཟླ་བ་དང་པོའི་མིང་དེ་ནས་བྱུང་ཡོད་པ་རེད། དེང་སང་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་སྤྱི་ཚོགས་ཀྱི་རིག་གཞུང་མང་པོའི་ནང་ལ་འདས་པའི་ལོ་ལ་བསྐྱར་ཞིབ་དང་། ཕྱི་ལོ་གསར་པའི་ནང་ལ་རེ་བ་བཟང་པོ་བྱེད་པའི་སྲོལ་རྒྱུན་ལྟ་བུ་ཞིག་ཆགས་ཡོད་པ་རེད། དཔེར་ན་ཨ་མི་རི་ཀའི་ནང་ལ་ལོ་གསར་པའི་དམ་བཅའ་གཙོ་བོ་དེ་ནི་སོ་སོའི་མི་ཚེ་དང་སྒེར་གྱི་འཚོ་རྟེན་ལས་ཀའི་ཐད་ལ་ལེགས་བཅོས་གཏོང་རྒྱུའི་དམིགས་ཡུལ་ཞིག་བསྒྲུབ་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པ་རེད། ཨི་ཊ་ལིའི་མི་རྣམས་ཀྱིས་བི་ཡོ་ནི་པྲོ་པོ་སི་ཏི་ཞེས་ལོ་གསར་པའི་ནང་ལ་ཀུན་སློང་བཟང་པོ་སྐྱེད་པའི་རེ་བ་བྱེད་ཀྱི་ཡོད་པ་རེད། ཡང་བྷ་ར་ཟིལ་གྱི་མི་མང་ཚོས་མཚན་གུང་གི་དུས་སུ་རྒྱ་མཚོའི་ཕྱོགས་སུ་ཕྱིན་ནས་རྦ་རླབས་བདུན་གྱི་ཐོག་ལ་མཆོངས་ནས་རེ་རེའི་ཐོག་ལ་སྨོན་ལམ་རེ་བརྒྱབ་པའི་ལུགས་སྲོལ་ཡོད་པ་རེད། དེ་བཞིན་ར་ཤི་ཡའི་མི་མང་ཚོས་ལོ་གསར་པའི་ཕུགས་བསམ་དམིགས་ཡུལ་དེ་དག་ཤོག་བུའི་ཐོག་ལ་བྲིས་པ་དེ་མེ་བསྲེགས་བཏང་ནས་ཐལ་རྡུལ་དེ་ཆང་གི་ནང་ལ་བླུགས་ནས་བཏུང་སྲོལ་ཀྱང་ཡོད་པ་རེད། རྒྱ་མིའི་ལོ་གསར་དེ་ནི་ཕྱི་ཟླ་དང་པོའམ་ཡང་ན་གཉིས་པའི་ནང་ལ་འཁེལ་གྱི་ཡོད་པ་དང་། ལོ་གསར་པའི་སྐབས་སུ་གཟའ་འཁོར་གཉིས་མིན་ཙམ་གྱི་རིང་ལ་ལོ་གསར་གྱི་ནང་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བའི་སྨོན་ལམ་དང་ཡིག་སྐོགས་དམར་པོའི་ཤོག་ཆག་སྤྲོད་པ་སོགས་ཀྱི་ལུགས་སྲོལ་ཡོད་པ་རེད། ཡང་ཇིའུ་མི་རིགས་ཀྱི་ལོ་གསར་རོཤ་ཧ་ཤན་ཞེས་པ་དེ་ནི་དཔྱིད་ཀའི་ནམ་དུས་ཀྱི་འགོ་སྟོད་དུ་མི་རྣམས་ཀྱིས་འདས་པའི་ལོ་ལ་བསྐྱར་ཞིབ་དང་ནོར་འཁྲུལ་བྱུང་རིགས་ལ་དགོངས་སེལ་ཞུས་ནས་ཉིན་གྲངས་10འི་རིང་ལ་འགྱོད་བཤགས་བྱེད་སྲོལ་ཡོད་པ་རེད། འོན་ཀྱང་ལོ་གསར་པའི་དམ་བཅའ་དེ་དག་གནའ་རབས་ལོ་རྒྱུས་ལྡན་པ་དང་འཛམ་གླིང་ཀུན་ཁྱབ་ཀྱི་སྲོལ་རྒྱུན་ཡོད་པ་ཞིག་ཡིན་པ་ཡིན་ན། དམ་བཅའ་དེ་དག་ལག་ལེན་དོན་འཁྱོལ་མི་ཡོང་བའི་རྒྱུ་མཚན་ཅི་ཡིན་ནམ། དེ་ཡང་སེམས་ཁམས་རིག་པ་མཁས་པ་ཚོས་བརྗོད་དོན་དུ་དེའི་རྒྱུ་མཚན་གཙོ་བོ་དེ་ནི་ང་ཚོའི་བསྒྲུབ་བྱའི་དམིགས་ཡུལ་དེ་དག་མང་དྲགས་པ་དང་ཡང་ན་རྒྱ་ཆེ་དྲགས་པའི་རྐྱེན་གྱིས་ཡིན་པ་རེད། དཔེར་ན་འཕྲོད་བསྟེན་ལ་ཕན་པའི་ཟས་སྤྱོད་བསྟེན་རྒྱུ་དང་། དེ་བཞིན་དེབ་མང་ཙམ་ཞིག་ཀློག་རྒྱུ་སོགས་ཀྱི་སྤྱི་བཏང་གི་དམིགས་ཡུལ་དེ་དག་མངར་ཆུ་འཐུང་རྒྱུ་སྤང་བ་དང་ཉི་མ་རེ་རེར་དེབ་ཤོག་གྲངས་20ཀློག་རྒྱུ་ལྟ་བུ་དང་བསྡུར་བ་ཡིན་ན་ལག་ལེན་བསྟར་རྒྱུ་ཁག་པོ་ཡིན་པ་རེད། དེ་ལྟར་ན་ཡང་ལོ་གསར་པའི་ནང་ལ་བསྒྲུབ་རྒྱུའི་དམ་བཅའི་ཁ་གྲངས་མང་དྲགས་པ་ཡིན་ན་བརྗེད་ངས་འགྲོ་རྒྱུ་དང་དོན་འཁྱོལ་ཡོང་རྒྱུ་ཁག་པོ་ཡིན་པ་རེད། རྩ་བའི་རང་གི་མི་ཚེའི་ནང་ལ་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཞིག་གཏོང་རྒྱུའི་དམ་བཅའ་འཇོག་རྒྱུར་སེམས་འགུལ་ཆེན་པོ་ཡོང་སྲིད་ཀྱང་། དམ་བཅའ་དེ་དག་ལམ་ལྷོང་མ་བྱུང་བ་ཡིན་ན་བློ་ཕམ་སུ་འགྱུར་ཉེན་ཀྱང་ཡོད་པ་རེད། དོན་དངོས་སུ་ལོ་གསར་པའི་དམ་བཅའ་དེ་དག་ནི་ལོ་གསར་པའི་ནང་ལ་ངེས་པར་དུ་འགྲུབ་དགོས་པ་ཞིག་མིན་པ་རེད། ལྟ་གྲུབ་མཁས་པ་ཨན་ཊོ་ནི་ཡོ་གྷ་རམ་སི་ཡིས། སྲོལ་རྒྱུན་ལྟ་བུ་ཞིག་གི་ཆེད་དུ་དམ་བཅའ་ཞིག་བསྒྲུབ་རྒྱུར་འབད་བརྩོན་བྱས་པ་ལས། ང་ཚོས་ཉིན་ལྟར་སྔ་དྲོའི་དུས་སུ་སོ་སོའི་མི་ཚེ་དེ་སླར་གསོ་བྱ་རྒྱུའི་གོ་སྐབས་ཤིག་ལ་ངོས་འཛིན་བྱས་པ་ཡིན་ན་ཕན་ཐོགས་ཆེ་བ་ཡོད་རེད་ཅེས་གསུངས་ཡོད་པ་རེད། ཉམས་ཞིབ་པ་ཚོས་བརྗོད་དོན་དུ་ལོ་གསར་པའི་དམ་བཅའ་དེ་དག་ནི་མི་ཚེ་ལ་འགྱུར་ལྡོག་དང་མཐུན་པའི་ཀུན་སློང་ཞིག་འཁྱེར་བ་ཡིན་ན་ལམ་ལྷོང་ཡོང་རྒྱུའི་རེ་བ་ཆེ་བ་ཡོད་པ་དང་། རྩ་བའི་དམ་བཅའ་དེ་དག་དངོས་སུ་ལག་ལེན་དོན་འཁྱོལ་མ་བྱུང་ཀྱང་། ལོ་རེའི་དམ་བཅའ་དེ་དག་གིས་ང་ཚོས་རང་གི་མི་ཚེའི་གནས་སྟངས་ལ་བསྐྱར་ཞིབ་བྱ་རྒྱུ་དང་། ང་ཚོས་རང་ཉིད་ལ་བཟང་ཕྱོགས་སུ་བསྒྱུར་བཅོས་གཏོང་རྒྱུའི་ནུས་པ་ཞིག་ཡོད་པ་དྲན་གསོ་བྱེད་རྒྱུའི་གོ་སྐབས་ཤིག་ཀྱང་བསྐྲུན་གྱི་ཡོད་པ་རེད།